སྟོན་གྱི་རེད། ད་དེ་ད། ད་ནི་རྐང་བཞི་པ་ལག་རྐང་གཉིས་སྒོར་མོ་40། ད་དེ་སྒོ་ང་བ་སྟི་སྒོ་ང་ལ་ཌར་ཛན་གཅིག་རེད་ར། སྒོར་མོ་180་རེད་ལེ། ཨ་འདི་ཨ་ནར་ག་འདྲ་ཡག་པོ་འདུག་ཨ་ནར་འདི་སྒོར་མོ་ག་ཚོད་རེད། སྒོར་མོ་100་རེད་ཨ་ནར། ཨ་ནར་ཡག་པོ་ཡོད་རེད་ད་དེ། ཨ་ནི་འདི་ག་རེ། སྒོར་མོ་25་ག་འདི། ཊ་མ་ཊར། རམ་བེ་ར་ལབ་ལེ། ཊ་མ་ཊར། ཨ་ནི་འདི་འདི་རེད། མེ་ཐི། མེ་ཐི་འདི་གཉིས་ལ་སྒོར་མོ་30་རེད་ད། འདི་ཡག་པོ་འདུག་ད། ཨ་ནི་འདི། འདི་ག་ཚོད་རེད། སྒོར་མོ་20། སྒོར་མོ་40། སྒོར་མོ་པ་ལ་འོ་20་20་བྱས་ནས་40་རེད་ད། ཀི་ལི་ད་སྒོར་མོ་20་20་རེད། ད་སྒོར་མོ་40་རེད་ལ་ཡིན། ཨ་ནི་འདི་འདི་གཉིས་བསྡོམས་ནས་སྒོར་མོ་80། ཅིག་རེ་ཆེན་པོ་གི། ཊ་མ་ཊར་དེ་དེ་ལ་བཞག And this potato. Yes, ད།